ད་དེ་རིང་ང་ཚོ་རྩམ་པ་བོད་ཀྱི་རྩམ་པ་ཟ་སྟངས་མ་འདྲ་བ་ཅིག་ངས་ལ་ང་ཚོ་ཕ་ཡུལ་གྱི་རྩམ་པ་ཟ་སྟངས་ཅིག་ད་སྤྲང་བོ་ཞིང་ལས་རེད་བོ། རྩམ་པ་ཟེར་ཡ་དེ་ཟས་ཡོང་ཟས་ལྷ་རེད་བ། ད་གཟུགས་པོ་ལ་ཕན་པོ། དེ་ནས་རྩམ་པ་རྡོག་རྡོག་ཅིག་ཆེན་པོ་ཅིག་ཟ་སོང་ན་དེ་ནས་ཉི་མ་ཉིན་གུང་གྲོད་ཁོག་ལྟོགས་གི་མ་ལྟོགས་དེ་ཆེན་པོ། དེ་ཟ་སྟངས་འདྲ་མི་འདྲ་མང་པོ་ཡོད་རེད་བ། ད་དེ་ད་ཇ་ནང་ལ་མར་འཕེན། དེ་ནས་ཨ་ལོ་རི། དེ་ཙམ་གཅིག་པ་མ་ཡིན་པ་བྱས། ད་འདི་རྩམ་པ་སྣོག་སྟངས་དེ་ང་ཚོ་ལུག་ཤ་ཟེར། ལུག་ཤ། ཐ་སྙད་དེ་ལུག་ཤ་ཟེར་རོ། འདི་འདྲ་ཞིག་ཕ། སྐུད་པ་འདི་འདྲ་ཞིག་ཕ་བཅད་གི་རོ། རྩམ་པ་མགོ་ནས་ཕ་འདི་འདྲ་ཞིག་བཅད། དེ་བྱས་ད་འདིར། དེ་ཅི་མར་མར་འདི་བ་མར། ད་འདི་མར་མང་པོ་ཡོད་ན་ལུག་ཚང་པོ་འདུག་ཟེར། མར་ཉུང་ཉུང་ཡོད་ན་ལུག་ཚང་པོ་ཞིག་རག་མི་འདུག་ཟེར། ད་ཕ་ཡི་ལུགས་སྲོལ་ཡོད། ད་འདིར་ཟ་ར་ད་སྤྲང་བོ་ཞིང་ལས་རེད་ཟེར་མི་འདུག་ག་ཡི་རང་རྩམ་པ་དེ་དང་པོ་ཞོ་ཁོ་རེ་དགོས་རེད་བ། ཞོ་ནང་ལ་རོ། དེ་ནས་ཅི་མ་ལ་མར་བླུགས། དེ་ནས་སྐུད་པ་ག་ལེ་ཕར་བཅད་ནས་དེ། ཅིག་ཟ་ར་བ། དེ་ནས་ཁ་ལག་གཞན་པ་དེ་ཁྱོན་ནས་ཁོ་རང་བྲོ་བ་ཚང་མ་ད་འདི་འདྲ་བོ་ཅིག་ཡོང་ཡ་ཅིག་རྩ་ནས་ཡོང་ཡོད་ལེ་མ་རེད་ཡ། བོད་ཟས་ཟེར་ཡ་དེ་དངོས་གནས་སྦྲང་དཀར་རྩམ་པ་ཟེར་བ་དེ། ཟ་སྟངས་འདྲ་མི་འདྲ་མང་པོ་ཡོད། ད་འདི་དམིགས་བསལ་ཟ་སྟངས་ཅིག་རེད། ནི་བོད་ནང་ལོགས་ལ། འདི་འདྲ་བྱས་མར། ཞོ་རྩམ་པ་ར། དེ་ནས་ཕར་ལེབ་ལེབ་བྱས་ནས་དེ་སྐོར་མར་བཞོས་ནས་ཟ་མཁན་དེ་འདྲ་བ་ཡོད་ས་རེད། ཡིན་ན་ད་ང་ཚོ་ལུང་པ་འདི་འདྲ་ཞིག་ཟ་ནས་ཅི་མ་ལ་མར་བླུགས། དེ་ནས་རྩམ་པ་འདི་བྱས། རོ་ཚ་ཞོ་རྩམ་པ་ར་མར་བླུགས། དེ་ནས་སྔོན་མ་ཡིན་ན་རི་མགོ་ལ་ཕ་ཡུལ་ནས་རྩྭ་འདྲ། རྩྭ་ཀ་ཤ། སོ་ཚ་འདྲ་རྩྭ་ཡོད་ར། དེ་སྐུད་པ་ནང་བཞིན་འཐེན་ནས་ཆད་གི་མ་རེད། དེ་གི་འདི་འདྲ་ཞིག་པ། བསྒྱུར་ཞིང་ལེན། ད་འདི་ནས་དེ་རོགས་མི་འདུག་རྩྭ་དེ། འདི་སྐུད་པ་དེ་ཞིག་མ་འཐེན། འཐེན་སོང་ཨ། འདི། འདི་བ་ད། དེ་མར་ཅི་མ་བླུགས་འདུག་ཨ། སྙིང་རྗེ་པོ་ཞིག་བཟོ་ལྟ་འདི། འདི་བ། ད་འདི་ཟ་ན། འདི་འདྲ་ཞིག་རྩམ་པ་ཟ་སྟངས་མ་འདྲ་བ་ཐ་ཤིག་བྱས་ནས། ད་ལྟ་ང་ཚོ་རྒྱལ་ཁབ་ཕྱི་ལོགས་ཟེར་ན་འདྲ་བཙན་བྱོལ་ནང་བྱུང་བའི་འཚར་ལོངས་བྱུང་བའི་དེ་ནས་སྤུ་གུ་ཚོ་ལ་ཁ་ཤས་རྩམ་པ་དགའ་གི་མི་འདུག་ཨ། ད་རྩམ་པ་དགའ་ཡ་དང་རྩམ་པ་ལ་དབྱིངས་ཞུགས་ཡ་ཆེད་དུ་ཐབས་ཤེས་རྣམ་པ་སྣ་ཚོགས་ཡོད་པའི་ནང་ནས་ཐབས་ཤེས་ཡག་ཤོས་གཅིག་འདི་རེད། འདི་འདྲ་ཞིག་ལུག་ཤ་ཤ་བྱས་ནས་འདི་ཅིག་སྤྲད་དུ་ད་ནི་དཔེ་བྲོ་བ་ཆེན་པོ་སླེབས་ཁ་ལ། དེ་བྱས་དུས་ནི་རྗེས་མ་རྩམ་པ་ལ་དཔེ་དགའ་ཞེན་ཆགས་འགྲོ་རེད་བ། དེ་ནི་རྗེས་ནས་ག་ལེ་རྩམ་པ་དེ་ནི་ཟ་སྟངས་འདྲ་མིན་མང་པོ་ཅིག་ཐོག་ལ་ཐབས་ཤེས་བྱས་ཡོད་རེད་བ། ད་དེ་ཡང་སྤུ་གུ་ལ་ཟ་ཡ་དགའ་བ་ཙམ་གཅིག་པུ་མ་ཡིན་པ་བྱས་གཟུགས་པོ་ལ་ཕན་པོ། བྲོ་བ་ཞིམ་པོ། བཅུད་ཆེན་པོ། སྟབས་བདེ་བོ། དེ་ནས་ལྷག་པར་དུ་ད་ལྟ་གྲོད་ཁོག་ལུས་སྡོད་མཁན་དེ་འདྲ། གྲོད་ཁོག་ཆེན་པོ་ཆགས་འདྲེ་ད་ཟེར་ན་མང་པོ་ཞིག་ཟ། གྲོད་ཁོག་རྒྱང་རྒྱུག་པ་ཟ་ར་ལམ་སང་ལྟོགས་འགྲོ་ར། ད་འཛུལ་ཡིན་ན་རྩམ་པ་རྡོག་རྡོག་གཅིག་ཟ་དེ་གི་ཉི་མ་ཉིན་གུང་ལྟོ་མ་ར་ན། གྲོད་ཁོག་ལྟོགས་ཡ་སེམས་ཁྲལ་ཡོད་ལ་མ། གྲོད་ཁོག་ལུས་འགྲོ་གི་མ་རེད། ཨ་ནི་གཟུགས་པོ་དེ་ཤ་ཁྲག་ཚིལ་གསུམ་བཅས་པ་ཚང་མ་ལ་ཤ་འདྲེས་ཁྲག་འདྲེས་བྱས་ནས་ཕན་ཅི་ཐུབ་མ་གཏོགས་གནོད་ཟེར་ཡ་དེ་སྐར་མ་གཅིག་ཡོད་ལ་མ་རེད་བ། དེ་འདྲའི་ཟས་ཡིན་གྱི་ད། ང་ཚོ་བོད་ཀྱི་ཁ་ཟས་སྦྲང་དཀར་རྩམ་པ་ཟེར་ཡ་འདི་རེད། ད་འདི་ཟ་དུས་ག་ལ་འདི་ར་ལུག་ཤ་ཟེར་གོ་ཤི། དེ་ཁྱེད་རྣམ་པ་ནོ། ཚོད་ལྟ་ཅིག་ལྟ་ཨ། ཚོད་ལྟ་ཅིག་བྱས་ནས་ཟ་ན། དེ་ནས་འདི་མ་མཁྱེན་ཚེ་ག་བཤད་རྒྱུ་དེ་བདེན་པ་རེད་ཡང་ཤེས་ཡོད་ལ་རེད་གོ། ལུག་ཤ་ཟེར་ལུག་ད་འདི་ཐ་སྙད་དེ་དེ་ཡག་པོ་མི་འདུག་ཨ། ལུག་ཤ་ཟེར་དུས་ཐ་སྙད་རྩུབ་པོ་ལོག་བཞིན་འདུག་ཨ། ད་དེ་དང་པོ་མིང་བཏགས་དང་དེ་ནས་ཟེར། ད་འདི་ནང་ཕྱི་ནང་འདི་མར་ཅི་མར་མར་སྐོར་གྱི་བསྡད་འདུག་འདུག་ཨ། དེ་ནས་འོ་ཞོ་ཚོ་ཞེ་དྲག་མི་དགའ་མཁན་འཁྲུག་པ་ལ་དང་འདྲ་དེ་སུ་ཅི། ནད་ཀྱི་རིགས་དེ་འདྲ་ཡོད་མཁན་ཡིན་ན་ཡང་མར་ཉུང་ཉུང་བྱས་ན་ཡག་པོ་རེད། ངས་འདི་ནས་མར་ཞེ་དྲག་མང་པོ་བླུགས་མེད། ཉུང་ཉུང་ཞིག་བླུགས་མེད། དེ་ནས་འོ་འཁྲུག་པ་ན་ཚ་ཅི་ལ་མེད་ན་མར་ཆེ་ར་བླུགས་ན་དེ་ཞིམ་པ་ཡོད། དཔེ་མི་སྲིད་ཞིམ་པོ་ཡོད། རྩམ་པ་ཟ་ཤོག་ཨ། བོད་ཀྱི་ཕོ་གསར་མོ་གསར་ནང་མ་འོངས་པའི་སོན་རྩ་ཚང་མ་རྩམ་པ་ཟ་ན་མི་ལ་མཁྲེགས་པོ་ཆགས་ལེ་རེད། མི་གཟུགས་པོ་ཆེན་པོ། མི་ཁམས་དྭངས་པོ། སྟོབས་ཤུགས་ཆེན་པོ། བློ་རྩེ་བརྟན་པོ། རང་ཚུགས་ཐུབ་པོ། ཚང་མ་འདི་བྱེད་ཀྱི་ཡོད་རེད་ད། ཤུགས་ཆོག་ཚེ་རིང་གི་ཚོ།